གོང་ས་མཆོག་གི་འཁྲུངས་སྐར་གྱི་ཕྱག་རྟགས་སུ་དད་ལྡན་པ་རྣམ་པས་སངས་རྒྱས་ཀྱི་བསྟན་པ་ཉམས་ལེན་བྱེད་གང་ཐུབ་དགོས་པའི་བཀའ་གནང་བ། བཞུགས་སྒར་རྡ་རམ་ས་ལའི་བོད་མིའི་སྒྲིག་འཛུགས་གཙོ་བྱས་པའི་འཛམ་གླིང་ས་ཕྱོགས་གང་སར་གོང་ས་མཆོག་གི་འཁྲུངས་སྐར་སྲུང་བརྩི་གནང་བ། གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་ཉིན་འཚམས་འདྲི་བྱས་གནང་བ། རྣམ་པ་ཚོ་བདེ་མོ་ཡིན་ན། ཐོག་མ་དེར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་86་ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ། ཨ་རིའི་རྒྱལ་ས་ཝ་ཤིན་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་བོད་ཟླ་5་པའི་ཚེས་27་དང་། ཕྱི་ལོ་2021་ལོའི་ཕྱི་ཟླ་7་པའི་ཚེས་6་རེས་གཟའ་མིག་དམར་རེད། ང་ལྕགས་མོ་མཚོ་ཡིན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྐུའི་འཁྲུངས་སྐར་དུས་ཆེན་གྱི་ཉིན་བརྙན་ལམ་གསུང་འཕྲིན་ཞིག་སྩལ་ཡོད་པ་དེའི་ནང་། འཁྲུངས་སྐར་གྱི་ཕྱག་རྟགས་སུ་བོད་མི་རྣམས་དང་། དེ་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་བྱེད་མཁན་རྣམ་པས་སངས་རྒྱས་ཀྱི་བསྟན་པ་ལ་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ཉམས་ལེན་གང་ཐུབ་བྱེད་དགོས་པ་བཀའ་གནང་ཡོད་པ་རེད། ང་ཚོ་ད་བོད་རིགས་ལས་དང་སྨོན་ལམ་གྱི་འབྲེལ་བའི་ཨ་ནི་བོད་རིགས་སེར་སྐྱ་མི་མང་ཚོ་ལ་ཡ་ཞུ་ཡག་ལ། ཨ་ནི་ད་ང་དེ་བོད་གངས་ཅན་གྱི་ལྗོངས་ལ་སྐྱེས། ནང་གསེས་ཀྱི་ད་མདོ་སྨད་ཨ་མདོ་དེའི་ནང་ཚན་ནས་ཟི་ལིང་གི་ཁུལ་ལ་ཡ་སྐྱེས་བྱས། ངས་ནམ་རྒྱུན་ཕྱེད་ཀ་དངོས་གནས་ཡིན། ཕྱེད་ཀ་རྩེད་མོ་ཡིན། རྗེ་རིན་པོ་ཆེ་ཟི་ལིང་ནས་འཁྲུངས་པ་རེད། རྗེ་རིན་པོ་ཆེ་དང་ང་གཉིས་ཕ་ཡུལ་གཅིག་པ་རེད། བྱས་ནས་ད་གང་ལྟར་ཨེ་ནི་སྐྱེ་ས་ས་ཆ་ཁུག་ཀྱོག་ཞེ་པོ་ཅིག་ལ་ཡ་སྐྱེས། ཨེ་ནི་ས་ཁུལ་ད་ག་ཨེ་ནི་མུ་སི་ལིམ་ག་ད་དཔོན་པོ་དེ་ཝོར་ལོར་མུ་སི་ལིམ་ད་ག་ད་ལི་ཌར་ཅིག་རེད། ཁོས་ང་དགའ་པོ་ཞེ་དྲག་བྱེད་ཀྱི་ཡོད་རེད། ད་ཞེ་པོ་ཅིག་དགའ་པོ་བྱེད་ཀྱི་ཡོད་རེད། ངས་སྐབས་རེ་རྩེད་མོ་དང་སྦྲགས་ནས་བཤད་ཀྱི་ཡོད། དང་པོ་ང་ཏཱ་ལའི་བླ་མའི་ཡང་སྲིད་ངོས་འཛིན་བྱེད་མཁན་དེ་ད་ཟི་ལིང་དམར་པོ་བ་རེད། དམར་པོ་བ་ཨ་མ་ལགས་ལ་ཡ། ཨོ། རང་གི་སྤུ་གུ་འདི་མིག་འདི་མི་འདྲ་ཞིག་འདུག་ཨེ་ནི་བྱེད་སྟངས་འདི་མི་འདྲ་ཞིག་འདུག་དེ་བོད་གཞུང་གི་ད་རྒྱལ་བའི་ཡང་སྲིད་གསལ་བསྒྲགས་བྱས་ཡོད་མ་རེད་དེ། ངས་བལྟས་ན་འདི་ཡང་ཏཱ་ལའི་བླ་མའི་ཡང་སྲིད་རེད་ཟེར་ནས། ཨོ་དེ་འདྲ་གནས་ཚུལ་བྱུང་བ་རེད་ད། བྱས་གང་ལྟར་གང་ཡིན་ན་མིན་ན་ད་སྐྱེ་ས་ཕ་ཡུལ་ཐག་རིང་པོ་ཞིག་ལ་སྐྱེས། གང་ལྟར་རྗེ་རིན་པོ་ཆེ་དང་ང་གཉིས་ད་ཕ་ཡུལ་གཅིག་པ་ཆགས་བསྡད་ཡོད་རེད། ཨ་ནི་རྗེ་རིན་པོ་ཆེ་ཁོ་རང་གིས་ཨ་ནི་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས། ཅེས་གསུངས་པ་ནང་བཞིན། འོ་ད་ངས་རྗེ་རིན་པོ་ཆེ་གི་རྣམ་ཐར་འདི་ནང་བཞིན་ཅིག་འོ་ད་ལག་ལེན་བཀལ་བསམ་དྲན་བསྡད་ཀྱི་ཡོད། གང་ལྟར་མང་དུ་ཐོས་པ་དང་ཐོས་དོན་སྒྲུབ་ལ་བརྩོན་པ། ཐོས་དོན་སྒྲུབ་ལ་བརྩོན་པ། འོ་ད་འདི་གཉིས་པོ་དེ་ད་རྗེ་རིན་པོ་ཆེ་གི་དངོས་གནས་ཤིག་གི་ད་རྣམ་ཐར་གཙོ་བོ་རེད་ཤག་བྱས་ཙང་ངའི་ཆོས་ཕྱོགས་ཐོག་ནས་ད་མི་རྒྱུ་མཚན་མང་པོ་ཡོད་རེད་དེ། ཡིན་ནའི་གང་ལྟར་སྤྱིར་བཏང་མི་གཅིག་ངོས་ནས་བཤད་པ་ཡིན་ན་ང་རྗེ་རིན་པོ་ཆེ་དང་ཕ་ཡུལ་གཅིག་པ་རེད། རྗེ་རིན་པོ་ཆེ་འཁྲུངས་ས་དང་ང་སྐྱེ་ས་དེ་ཕལ་ཆེར་རྟ་ཞོན་ནས་ཕྱིན་ན་ཆུ་ཚོད་3-4་ཅིག་ནང་མ་གཏོགས་འགོར་གྱི་མ་རེད། དཔེ་ཐག་ཉེ་པོ་ཞེ་དྲག་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་ཕ་ཡུལ་གཅིག་པའི་ཞེན་ཁོག་བྱས་བྱས། འོ་ད་རྗེ་རིན་པོ་ཆེ་གིས་ད་ག་སོར་རྟོགས་བརྗོད་མདུན་ལེགས་མའི་ནང་ལ་ཇི་ལྟར་གསུངས་པ་ནང་བཞིན་ང་དེ་ག་རང་གི་རྣམ་ཐར་ལ་ངས་བསླབ་བསམ་དྲན་བསྡད་ཀྱི་ཡོད། བྱས་ཙང་འོ་ད་དེ་དེར་དེ་ཡང་ད་ཁྱེད་རང་ཚོ་བོད་རིགས་ཚོ་ལ་ཡ་ཨ་ནི་ད་ངས་ཡང་ད་སྐྱེས་སྐར་གྱི་ད་དུས་མཚམས་ལ་ཡ་ཕྱོགས་གཅིག་ནས་ངའི་ཕྱག་རྟགས་ཀྱི་བཟོ་འདྲ་ཞིག་ཡིན། ཨ་ནི་གཉིས་ནས་ག་ད་ང་ལ་ཡ་ཞེ་དངོས་གནས་ཅིག་ཞེ་ཐག་པ་ནས་སྙིང་ཉེ་བའི་ ཨ་ནི་བློ་ཅན་ཚང་མ་ལོག་གི་ཨ་ནི་ད་ངས་ཟེར་ཡག་གི་ད་གང་ལྟར་ཅིག་ཐོས་དོན་སྒྲུབ་ལ་ཞོན་ནས་དཔེ་དངོས་གནས་ཅིག་སྤྱིར་སངས་རྒྱས་ཀྱི་བསྟན་པ་དང་མཇལ། ཡང་སྒོས་འཇམ་མགོན་བླ་མའི་བསྟན་པ་དང་མཇལ། གང་ལྟར་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་བསྟན་པ་མདོ་སྔགས་ཟུང་འབྲེལ་དཔེ་ཟབ་པ་དང་རྒྱ་ཆེ་བའི་གནས་ཐམས་ཅད་འདུས་བསྡད་མཁན་ཅིག་ཡོད་བསྡད་པ། ད་དེ་ཨ་ནི་ཉམས་ལེན་ཐོག་མར་ངས་ལ་ཐོས་བསམ་སློབ་གཉེར་བྱས། དེ་སྟེང་ཐོས་དོན་རྒྱུད་ལ་སྦྱར་ནས་ཨ་ནི་ཐོག་མར་བསམ་བྱུང་གི་བི་གའི་ངེས་པ་རྙེད་པ་ཞིག་བྱས། དེ་ནས་ཨ་ནི་ཐོས་དོན་སྒྲུབ་ལ་གཞོལ་ནས་ཉམས་མྱོང་སྐྱེ་ཡག་ཅིག་གི་འོ་ད་དེ་ངས་ད་གྲོགས་པོ་ཚང་མ་ལ་དེ་ཨ་ནི་གནང་རོགས་གནང་ཟེར་ནས་ཞུ་ཡག་ཡིན། དེ་རིང་འཛམ་གླིང་ཤར་ནུབ་ཀྱི་རང་དབང་ཡུལ་གྲུ་གང་སར་གནས་སྡོད་བོད་མི་ཚོས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་86ལ་ཕེབས་པའི་འཁྲུངས་སྐར་གཟབ་རྒྱས་ངང་སྲུང་བརྩི་གནང་ཡོད་པ་ལྟར། རྒྱ་གར་རྡ་རམ་ས་ལར་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་གཞུང་འབྲེལ་གྱི་སྲུང་བརྩི་ཞུས་གནང་ཡོད་པ་རེད། གཞུག་ནས་འདིའི་སྐོར་འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་གཏོང་གི་རེད། ཕྱི་ལོ་2021ལོའི་ཕྱི་ཟླ་7པའི་ཚེས་6ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་86ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ཉིན་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་ཅན་སྐྱིད་གཤོངས་སུ་གཞུང་འབྲེལ་ཐོག་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུས་ཤིང་། སྐབས་དེར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མི་ཚོས་རྡོག་རྩ་གཅིག་སྒྲིལ་བྱ་རྒྱུ་ནི་རྒྱལ་བས་དགྱེས་པའི་མཆོད་སྤྲིན་ངོ་མ་དེ་ཡིན་པ་གསུངས་གནང་སོང་། བོད་མི་སྤྱི་བོ་གནམ་བསྟན་ཡོངས་ནས་མགོན་པོ་གང་ཉིད་ཀྱི་བཀའ་སློབ་ཁག་ལ་སློབ་སྦྱོང་དང་ཉམས་ལེན་ཚུལ་བཞིན་ཞུས་ཏེ། ལྷ་དགོངས་འཁྲུག་གཞིའི་ལས་ངན་མི་གསོག་པ་དང་། དྲ་རྒྱའི་བརྒྱུད་ལམ་ཁག་ཏུ་དོན་མེད་ཁ་འཛིང་དང་། ཕྱོགས་རིས་འཐེན་འཁྱེར་མི་བྱེད་པར། སྤྱི་ཚོགས་བདེ་དོན་ལ་བསམ་ཤེས་དང་། ད་ལྟའི་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་ཆབ་སྲིད་ཀྱི་གནས་སྟངས་འོག་བོད་ཀྱི་བདེན་དོན་འཐབ་རྩོད་ཆེད་གསེར་ལྟ་བུའི་གོ་སྐབས་དམ་འཛིན་གྱིས། ༸གོང་ས་༸སྐྱབས་མགོན་ཆེན་པོའི་ཞལ་རས་དུས་རྟག་ཏུ་ཡིད་ལ་ཤར་བའི་ཐོག་རྡོག་རྩ་གཅིག་སྒྲིལ་བྱ་རྒྱུ་ནི། སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུ་སྐབས་རྒྱལ་བ་དགྱེས་པའི་མཆོད་སྤྲིན་ངོ་མ་དེ་ཡིན་པ་གདོན་མི་ཟ་བས། རང་ཅག་ཚང་མས་ཁེ་ཉེན་དགེ་སྡིག་གི་སྤང་བླང་ཚུལ་བཞིན་གནང་སྐྱོང་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན། ཡང་སྐབས་དེར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ད་ཆ་ལས་ངན་སྨོན་ལམ་ལོག་པ་རེ་ཟུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྲིན་ལན་ལོག་འཇལ་གྱིས་གཞི་མེད་སྒྲོ་སྐུར་མངོན་སུམ་འཛེམ་མེད་དུ་ཡོང་བཞིན་ཡོད་པ་དེ་དག་ལ་མཐའ་གཅིག་ཏུ་གདོང་ལེན་བྱ་རྒྱུ་ཡིན་ཞེས་དང་། ༸གོང་ས་མཆོག་ནི་བོད་རྒྱ་དཀའ་རྙོག་སེལ་བའི་ལྡེ་མིག་ཅིག་ཡིན་པ་རྒྱ་ནག་གཞུང་གིས་ངོས་འཛིན་གྱིས་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་༸གོང་ས་མཆོག་རྒྱ་ནག་ལ་གཟིགས་སྐོར་དུ་ཞབས་སོར་འཁོད་ཐབས་བསམ་གཞིག་གང་མགྱོགས་ཡོང་བའི་རྒྱ་ནག་གཞུང་ལ་འབོད་སྐུལ་ཞུས་གནང་སོང་། རྒྱ་གཞུང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྡུས་ཏེ་བོད་དོན་ཞི་ཡལ་དུ་འགྲོ་བར་ཚོད་དཔག་བྱེད་མཁན་དེའི་གྲས་ཀྱི་ལོག་བཤད་ལ་མ་རྨོངས་པར། ༸གོང་ས་མཆོག་ནི་བོད་རྒྱའི་དཀའ་རྙོག་སེལ་བའི་ལྡེ་མིག་ཅིག་ཡིན་པའི་དངོས་དོན་ངོ་མ་ངོས་འཛིན་ཞུས་ཏེ། བོད་རྒྱ་མི་རིགས་གཉིས་བསྐལ་པའི་བར་དུ་ཞི་བདེ་མཛའ་མཐུན་ངང་མཉམ་གནས་མཉམ་འཚོ་ཐུབ་པའི་ལོ་རྒྱུས་ཀྱི་གོ་སྐབས་ཆུད་ཟོས་སུ་མ་བཏང་བར། གཉིས་སྨན་དབུ་མའི་ལམ་གྱི་དགོངས་དོན་འོག་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་༸གོང་ས་མཆོག་རྒྱ་ནག་དང་བོད་ནང་གཟིགས་སྐོར་དུ་ཞབས་སོར་འཁོད་ཐབས་བསམ་གཞིག་གང་མགྱོགས་ཡོང་བའི་འབོད་སྐུལ་ཞུ་གི་ཡོད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་གྱི་གཞུང་འབྲེལ་མཛད་སྒོའི་ཐོག་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པས་མགོན་པོ་གང་ཉིད་མཆོག་ལ་འཚམས་འདྲི་ཡི་གསུང་འཕྲིན་བསྩལ་ཡོད་ཅིང་། ས་སྐྱའི་ཁྲི་འཛིན་རིན་པོ་ཆེ་མཆོག་གིས་རྒྱ་ཆེ་མང་ཚོགས་ནས་༸གོང་ས་མཆོག་གི་བཀའ་དྲིན་རྗེས་སུ་དྲན་པར་གཙོ་བོ་སེམས་པ་བཟང་པོ་བྱ་རྒྱུ་དེ་ཡིན་པ་གསུངས་གནང་སོང་ལ། དགའ་ལྡན་ཁྲི་ཐོག་114རྗེ་བཙུན་བློ་བཟང་བསྟན་འཛིན་རིན་པོ་ཆེ་མཆོག་ནས་ང་ཚོས་དུས་དང་རྣམ་པ་ཀུན་ཏུ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་ཁོང་ལ་ཐུགས་ཀྱི་དམ་བཅའ་བཞེས་ཡོད་པ་དེ་དག་གང་ཐུབ་ཅི་ཐུབ་ཀྱིས་སྒྲུབ་དགོས་པ་དེ་འཁྲུངས་སྐར་སྲུང་བརྩི་གཙོ་བོ་ཞིག་ཡིན་པ་གསུངས་གནང་སོང་ལ། དེ་བཞིན་སྨན་རིའི་ཁྲི་འཛིན་34པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་དང་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་འབྲུག་ཆེན་འཇིགས་མེད་པདྨ་དབང་ཆེན་མཆོག་ཇོ་ནང་རྒྱལ་ཚབ་རིན་པོ་ཆེ་ངག་དབང་ཆོས་ཀྱི་སྣང་བ་མཆོག་བཅས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་བསྩལ་ཡོད་པ་རེད། བོད་མི་གནས་སྡོད་ཀྱི་འཛམ་གླིང་ས་ཕྱོགས་གང་སར་༸གོང་ས་མཆོག་གི་སྐུའི་འཁྲུངས་སྐར་ས་གནས་ཀྱི་གནས་བབ་ལ་གཞིགས་ཏེ་སྲུང་བརྩི་གནང་གི་ཡོད་པ་བཞིན། ཉི་ཧོང་ནང་༸གོང་ས་མཆོག་གི་འཁྲུངས་སྐར་དྲ་ལམ་བརྒྱུད་སྲུང་བརྩི་གནང་བ། ཉི་ཧོང་ནང་བོད་ཀྱི་ཁང་པས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་86ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་འདི་ཚེས་3ཉིན་རེས་གཟའ་ཉི་མའི་ཉིན་དྲ་ལམ་བརྒྱུད་ནས་ཉི་ཧོང་དང་ལྷོ་ཀོ་རི་ཡའི་འབྲེལ་ཡོད་མི་སྣ་རྣམས་ཀྱིས་ལྷན་དུ་སྲུང་བརྩི་བྱས་འདུག་སྐུའི་འཁྲུངས་སྐར་དུས་ཆེན་དྲ་རྒྱའི་ཐོག་སྲུང་བརྩི་ཞུ་སྐབས། ཐོག་མར་ལྷོ་ཀོ་རི་ཡའི་ནང་རྟེན་གཞི་གནང་བའི་བསླབ་གསུམ་མཁས་གྲུབ་གླིང་དགོན་པའི་མཁན་པོ་དགེ་བཤེས་བསྟན་འཛིན་ནམ་མཁའ་ལགས་ཀྱིས་རྒྱལ་བའི་ཞབས་བརྟན་གསོལ་འདེབས་སྣེ་ཁྲིད་གནང་བ་དང་། མགོན་པོ་གང་ཉིད་ཀྱི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྲུབ་ཡོང་བའི་སྨོན་འདུན་ཞུས་ནས་དབུ་འཛུགས་གནང་བ་དང་། དེ་བཞིན་སྐུ་མགྲོན་གཙོ་བོར་ཉི་ཧོང་གི་གྲོས་ཚོགས་འཐུས་མི་དང་ཉི་ཧོང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆུང་སྤྱི་ཁྱབ་དྲུང་ཆེ་ན་གོ་ཐ་ཀ་ཤི་ལགས་དང་། བོད་སྐྱོབ་ཞེས་པའི་ཚོགས་པའི་སྐུ་ཚབ་མ་ཀེ་ནོ་སི་ཤུ་ལགས། དེ་བཞིན་གྲོས་ཚོགས་འཐུས་མི་ཟུར་པ་ཁག་ཅིག་ལྷན་ཞུགས་གནང་འདུག་དེའི་སྐོར་བོད་གཞུང་སྐུ་ཚབ་དོན་གཅོད་ཨ་ཅར་ཡ་ཚེ་དབང་རྒྱལ་པོ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་ལ་ཕྱག་རྟགས་ཡག་ཤོས་འབུལ་རྒྱུ་དེ་ནི་རང་ཉིད་ཀྱི་རྒྱུད་ལ་སེམས་པ་བཟང་བོ་དང་གཞན་ཕན་གྱི་བདེ་དོན་ལ་བྱམས་སྙིང་རྗེ་དགོས་པ་དེ་ཡིན་པ་དང་། མགོན་པོ་གང་ཉིད་ཀྱིས་ཅི་གསུང་བཀའ་སྒྲུབ་བྱེད་རྒྱུ་དེ་ཡིན་པའི་སྐོར་གསུངས་པ་མ་ཟད། ༸གོང་ས་མཆོག་ཕྱི་ལུགས་ལྟར་དགུང་གྲངས་86ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་ཏེ་ཕྱི་ཚེས་6ཉིན། འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་མ་ཎི་ཡིག་དྲུག་1000རེ་བོད་མི་དང་ཉི་ཧོང་། ཀོ་རི་ཡའི་དད་ལྡན་རྣམས་ཀྱིས་གསོག་སྒྲུབ་གནང་དགོས་པའི་འབོད་སྐུལ་ཡང་གནང་འདུག་དེ་བཞིན་ཚེས་3ཉིན་སྦེལ་ཇམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་86ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུ་སྐབས་སུ། སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་གི་སྐོར་ངོ་སྤྲོད་གནང་ཡོད། དེ་མིན་ཚེས་6ཉིན་རྒྱ་གར་དང་བྱང་ཨ་རི། ཡོ་རོབ་སོགས་འཛམ་གླིང་གི་བོད་མི་གནས་སྡོད་ཀྱི་ས་ཕྱོགས་གང་སར་སྐུའི་འཁྲུངས་སྐར་རྣམ་པ་འདྲ་མིན་གྱི་ཐོག་ནས་སྲུང་བརྩི་གནང་ཡོད་པ་རེད། གཞུག་ནས་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ཉིན་འཚམས་འདྲི་ཞུས་གནང་ཡོད་པ་རེད། འདིའི་ཐད་ཀྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ནས་གཏོང་གི་རེད། རྒྱ་གར་གྱི་སྲིད་བློན་གཙོས་པའི་བློན་ཆེན་ཁག་ཅིག་དང་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཁག་ཅིག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་འཚམས་འདྲི་ཞུས་གནང་ཡོད་པ། ད་རེས་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དར་མོ་དི་མཆོག་གིས་སྐུ་ཡི་འཁྲུངས་སྐར་ཉིན་༸གོང་ས་མཆོག་ལ་འཚམས་འདྲི་དང་སྐུ་གཟུགས་གསལ་བཞུགས་ཡོང་བ་ཞུས་གནང་ཡོད་པ་ཁོང་སྐུ་སྒེར་གྱི་ཊུའི་ཊར་དྲ་ལམ་ཐོག་བཀོད་གནང་འདུག་སྲིད་བློན་ནཱ་རེན་དར་མོ་དི་མཆོག་གི་ཊུའི་ཊར་དྲ་ལམ་ཐོག་རྗེས་འབྲང་པ་བྱེ་བ་དྲུག་དང་འབུམ་94ཡོད་པ་རེད་འདུག་དེ་བཞིན་ཡང་༸གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་ལྡི་ལིའི་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཨར་ཝིན་ཀེ་ཇི་རི་ཝལ་མཆོག་གིས་༸གོང་ས་མཆོག་གི་འཁྲུངས་སྐར་ལ་ཊུའི་ཊར་དྲ་ལམ་ཐོག་འཚམས་འདྲི་ཞུས་གནང་བ་དང་། ང་ཚོའི་མངའ་སྡེ་གཞུང་གི་སློབ་གྲྭ་ཁག་གི་ནང་༸གོང་ས་མཆོག་གི་བཀའ་དགོངས་ལམ་སྟོན་གཞིར་བཟུང་བདེ་སྐྱིད་ཀྱི་བསླབ་གཞི་སློབ་ཁྲིད་བྱེད་ཐུབ་པ་དེ་སྐལ་པ་བཟང་པོ་ཞིག་ཡིན་པ་བཅས་གསུངས་གནང་འདུག་ལ། གཞན་ཡང་ཨོ་རི་ས་མངའ་སྡེའི་སྤྱི་ཁྱབ་བློན་ཆེན་ན་བིན་པཊ་ནཱཡག་མཆོག་དང་། མ་དྷྱ་པར་དེཤ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཤིབ་རཱཇ་སིང་ཅོ་ཧན་མཆོག་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་མེ་གྷ་ལ་ཡ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཀོན་རཱཌ་སང་མ་མཆོག་པན་ཇབ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཨམ་རི་དར་སིང་མཆོག་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་པྲེམ་སིང་ཏ་མང་། རྒྱ་གར་གཞུང་གི་འགྲིམ་འགྲུལ་བློན་ཆེན་ཧར་དིབ་སིང་པུ་རི། རྒྱ་གར་དབུས་གཞུང་གི་ལམ་ཐོག་སྐྱེལ་འདྲེན་ལས་ཁུངས་ཀྱི་བློན་ཆེན་ནི་ཏིན་གད་ག་རི་བཅས་ནས་སྐུ་ཡི་འཁྲུངས་སྐར་ལ་ཊུའི་ཊར་དྲ་ལམ་ཐོག་འཚམས་འདྲི་ཞུས་གནང་འདུག་ད་རེས་རྒྱ་གར་གྱི་སྲིད་བློན་གཙོས་པའི་བློན་ཆེན་ཁག་ཅིག་དང་། དེ་བཞིན་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཁག་ཅིག་ནས་༸གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་ལ་མངོན་གསལ་དོད་པོས་འཚམས་འདྲི་ཞུས་པ་ཐེངས་མ་དང་པོ་ཆགས་ཀྱི་ཡོད་པ་རེད་འདུག་དེ་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་86ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དང་བསྟུན་བདེ་ལེགས་སྨན་ཁང་ནས་ཆེད་དུ་ནད་པའི་སྡེ་ཚན་གསར་པ་ཞིག་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་དབུ་འབྱེད་གནང་བ་དང་སྦྲགས། རིན་པོ་ཆེ་མཆོག་གིས་༸གོང་ས་སྐུ་ཕྲེང་ན་རིམ་གྱིས་བོད་མི་རིགས་ལ་བཀའ་དྲིན་བསྐྱངས་གནང་མཛད་ཡོད་པ་བཞིན། སྐུ་ཕྲེང་14པ་ཆེན་པོ་མཆོག་ནི་བཀའ་དྲིན་ཆེ་ཤོས་ཤིག་ཆགས་ཡོད་ཅིང་། ང་ཚོ་འཛམ་གླིང་འདིའི་ནང་སྐྱབས་བཅོལ་བ་ཆགས་ཡོད་ཀྱང་། ཁོང་གི་བཀའ་དྲིན་ལ་བརྟེན་ནས་སྐྱབས་བཅོལ་བ་གཞན་དང་མི་འདྲ་བ་ཆགས་ཡོད་པས། བོད་མི་ཚང་མས་བཀའ་དྲིན་བསམ་ཤེས་ཀྱིས་ཁུར་མཉམ་ལེན་དགོས་པའི་སྐུལ་མ་གནང་སོང་། བཀའ་དྲིན་ཆེན་པོ་ཡིན་པ་ནང་བཞིན་གྱི་ང་རང་ཚོས་བཀའ་དྲིན་བསམ་དགོས་ཀྱི་ཡོད་རེད་ལ། བསམ་པ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ཨ་ནི་བཀའ་དྲིན་གསབ་དགོས་ཀྱི་ཡོད་རེད་བ། བཀའ་དྲིན་གསོ་ཡ་དེ་ད་གཞན་པའི་ཐོག་ནས་གསོ་ཐུབ་ཡ་ཡོད་མ་རེད། ད་གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་བཀའ་སློབ་དགོངས་དོན་གཞིར་བཟུང་ཐོག་ནས་རེད་བ། ཆོས་དང་འཇིག་རྟེན་གཉིས་ཀྱི་ཐོག་ནས་ཨ་ནི་བཀའ་སློབ་རབ་དང་རིམ་པ་མང་པོ་ཕེབས་ཀྱི་ཡོད་པ་ཡིན་དུས་ཙང་ནས། འདི་ཚོའི་ཐོག་ལ་ཡ་ཨ་ནི་ཁུར་ཉམས་ལེན་གནང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་བཞིན་བཞུགས་སྒར་ལྷ་རྒྱལ་རིར་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་ཀྱི་བུད་མེད་ལྷན་ཚོགས། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ། 93ལས་འགུལ་ཚོགས་པ་བཅས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ནས་འཁྲུངས་སྐར་སྲུང་བརྩི་དང་སྦྲགས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་ཚོགས་པ་ལྔའི་ངོས་ནས་བོད་མི་ནང་ཁུལ་ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་མེད་པའི་ཐོག་ནས་ཆིག་སྒྲིལ་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་སྒྲུབ་དགོས་སྐོར་གསུངས་གནང་སོང་། འདིའི་ནང་ལ་གནད་དོན་གོ་ཡ་གཅིག་དེ་ད་ལྟའི་ཆ་ལ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ། ལྷག་པར་དུ་ཡང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཚོགས་གཙོ་ཚོགས་གཞོན་བདམས་མ་ཐུབ་ཡ་དང་། འཛིན་སྐྱོང་ནང་ལོགས་ལ་བཀའ་བློན་ཕྱག་སྦྲེལ་གྱི་བཀའ་བློན་བདམས་མ་ཐུབ་ཡ་གི་དེ་འདྲས་ཀྱི་གནས་སྟངས་གཅིག་གི་སྐབས་ལ། ད་ལས་ཀྱི་སྣེ་མོ་བ་དང་མི་མང་ཚང་མས་ཀྱི་མཐུན་ལམ་རྡོག་རྩ་གཅིག་སྒྲིལ་འདི་ལ་དགོངས་པ་བཞེས་པའི་ཐོག་ནས་ཀྱི་ཕྱག་ལས་གནང་དགོས་འདུག་ཟེར་ཏེ། འདི་ང་ཚོས་ཀྱི་དེ་རིང་འདིའི་གི་ནང་གི་བསྒྲགས་གཏམ་ནང་ལོགས་ཀྱི་ཞུ་འབོད་གལ་ཆེ་ཤོས་གཅིག་དེ་ཆགས་བསྡད་ཡོད། དེ་བཞིན་བཞུགས་སྒར་གཙུག་ལག་ཁང་གི་ཉེ་འཁྲིས་སུ་སྤྱི་ཚོགས་ཞབས་ཞུ་བ་བླ་མ་བློ་བཟང་ལགས་ནས་ཀྱང་རྒྱ་གར་ས་གནས་གྲོང་སྡེ་ལྷན་ཚོགས་ཀྱི་འཐུས་མི་སྐུ་ཞབས་ཨོང་ཀར་སིང་ནེ་རི་ཡ་གཙོས་པའི་ས་གནས་ཡུལ་མི་ཁག་གདན་ཞུས་ཀྱིས་མངར་ཟས་བགོ་འགྲེམས་ཀྱི་སྒོ་ནས་༸གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུས་གནང་སོང་། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། འབྱུང་འགྱུར་གོང་ས་མཆོག་རྒྱ་ནག་ལ་གདན་འདྲེན་བྱས་པ་ཡིན་ན་བོད་རྒྱའི་དཀའ་རྙོག་སེལ་རྒྱུ་དང་འབྲེལ་བའི་ཐོག་ལ་ཁ་གསལ་ཆགས་རྒྱུ་ཡིན་པ་སྲིད་སྐྱོང་མཆོག་གིས་གསུངས་ཡོད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་གཏོང་གི་རེད། ཕྱི་ལོ་2021ལོའི་ཕྱི་ཟླ་7པའི་ཚེས་5ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་སྨན་རྩིས་ཁང་དུ་འཚམས་གཟིགས་སུ་ཕེབས་ཏེ་དགེ་ལས་སློབ་ཕྲུག་རྣམས་ལ་གཏམ་བཤད་གནང་བའི་སྐབས། སྐབས་16པའི་བཀའ་ཤག་གི་ལས་འགན་གལ་ཆེ་ཤོས་དེ་བོད་རྒྱ་དཀའ་རྙོག་སེལ་རྒྱུ་དེ་ཡིན་པ་གསུངས་ཤིང་། འབྱུང་འགྱུར་གོང་ས་མཆོག་རྒྱ་ནག་ལ་གདན་འདྲེན་ཞུས་པ་ཡིན་ན་བོད་རྒྱ་དཀའ་རྙོག་སེལ་རྒྱུ་དང་འབྲེལ་བའི་ཐོག་ཁ་གསལ་ཆགས་རྒྱུ་ཡིན་པ་གསུངས་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕར་རྒྱ་ནག་ལ་ཡང་ཆིབས་བསྒྱུར་ཞིག་གནང་ཐུབ་པ་ཡིན་ན། འདི་ཆིབས་བསྒྱུར་ཞིག་གནང་བའི་བརྒྱུད་ནས་གནད་དོན་མང་པོ་ཅིག་སྒང་ལ་ཡང་ཏན་ཏན་ང་ཚོ་བོད་རྒྱའི་དཀའ་རྙོག་སེལ་ཡ་དང་འབྲེལ་བའི་ཐོག་ནས་ཁ་གསལ་པོ་ཅིག་ཆགས་ཡོང་ཡ་དང་། ཅིག་མ་འོངས་པའི་གི་ང་ཚོའི་ད་མཇུག་སྐྱོང་དགོས་ཡ་གི་གནས་སྟངས་ཅིག་ལམ་ཁ་བཟོ་འདྲ་ཅིག་མར་གསལ་པོ་ཅིག་ཐོན་ཡོང་གི་རེད་བསམ་གི། ད་ཨིན་ཇི་སྐད་ནང་ཡིན་ན་རོཌ་མེབ་ཟེར་ཡ་བཟོ་འདྲ་ཅིག་འདུག་སེ་མར་ཐོན་བྱས། དེ་ནས་ང་ཚོས་ད་མཇུག་སྐྱོང་ཚད་ལྡན་བྱས་བྱས་ནས་སླེབས་ས་ཅིག་ལ་ཡ་སླེབས་ཐུབ་ཡ་གི། སྤྱིར་འཛམ་གླིང་ནང་དུ་བོད་ཀྱི་གནད་དོན་ཐད་འགྲེལ་བཤད་རྒྱབ་མཁན་ཁག་གཉིས་ཡོད་པ་ལས་གཅིག་དེ་རྒྱ་ནག་ཆགས་ཀྱི་ཡོད་པ་དང་། རྒྱ་ནག་གིས་འགྲེལ་བཤད་གང་བརྒྱབ་པ་དེ་ཕྱོགས་བཤད་མ་གཏོགས་དངོས་ཡོད་ཀྱི་གནས་ཚུལ་འགྲེལ་བཤད་རྒྱག་གི་མེད་པ་གསལ་པོ་རེད། གཞན་འགྲེལ་བཤད་རྒྱབ་མཁན་དེ་བོད་པ་ཚོ་ཡིན་པས། བོད་ཕྱི་ནང་གཉིས་ཀྱི་དངོས་ཡོད་གནས་ཚུལ་དེ་དག་གཞི་བཞག་གིས་རྒྱལ་སྤྱིའི་སྤྱི་ཚོགས་ནང་དུ་བོད་དོན་དྲིལ་བསྒྲགས་བྱ་རྒྱུ་ཡི་ལས་འགན་དེ་ང་ཚོར་ཡོད་པ་གསུངས་ཤིང་། ལྷག་པར་དུ་བཙན་བྱོལ་བོད་མི་རྣམས་ནི་བོད་ནང་དུ་ཡོད་པའི་བོད་མི་ཚོའི་མགྲིན་ཚབ་པ་ལྟ་བུ་ཆགས་ཡོད་པ་གསུངས་གནང་སོང་། བོད་ནང་ལ་ཡང་གནས་ཚུལ་ག་རེ་ཆགས་ཀྱི་འདུག་དེ་ཚོ་ཤེས་དགོས་ཀྱི་ཡོད་རེད། དེ་ཚོ་ཤེས་པའི་ཐོག་ནས་མགྲིན་ཚབ་པ་བྱེད་དགོས་ཀྱི་རེད་མ་གཏོགས་ཅིག་ཤེས་ལ་མ་ཤེས་ལ་བྱས་བྱས་ཨ་ནི་མི་གཞན་པ་ལ་འགྲེལ་བཤད་བརྒྱབ་བསྡད་པ་ཡིན་ན་སོ་སོའི་ཚད་དང་ལྡན་པ་ཅིག་མ་ཤེས་པ་བྱས་ཨ་ནི་གཞན་པ་ལ་ཚད་དང་ལྡན་པ་འགྲེལ་བཤད་ཡོང་ཡ་ཡོད་མ་རེད་པ། དེ་ཡིན་དུས་གནས་ཚུལ་ངོ་མ་ངོ་མ་འཕྲོད་པའི་གནས་ཚུལ་དེ་འདྲའི་གནས་སྟངས་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ད་ང་ཚོའི་སྐབས་16པའི་བཀའ་ཤག་གི་ཤུགས་རྒྱབ་ཡ་དེ་ད་བོད་ནང་ནས་གནས་ཚུལ་མཁོ་སྒྲུབ་བྱེད་ཡ་དེ་ད་ཤུགས་ཆེར་བཏང་དགོས་ཡ། ཡང་སྐབས་དེར་སྲིད་སྐྱོང་མཆོག་གིས་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་དུ་དཀའ་ངལ་ཆེ་ཤོས་ཤིག་ནི་སྤྱི་ཚོགས་ཀྱི་འགྱུར་འགྲོས་ལ་བརྟེན་ནས་བོད་མི་མང་པོ་ཞིག་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་སྐྱོད་བཞིན་ཡོད་པ་དེ་ཡིན་པ་དང་། ད་ལྟ་བར་དུ་ནང་རྩིས་ཀྱི་མི་འབོར་གྲངས་བཤེར་ལ་བལྟས་པ་ཡིན་ན་རྒྱ་བལ་འབྲུག་གསུམ་ནང་བོད་མི་60,000་ཙམ་ཡོད་པ་གསལ་འདུག་ཀྱང་། འབྱུང་འགྱུར་ཟླ་བ་གཉིས་ནང་ཚུད་ལ་རྒྱ་བལ་འབྲུག་གསུམ་ནང་དོན་དངོས་བོད་མི་ཡི་མི་འབོར་ག་ཚོད་ཡོད་མེད་ཀྱི་གྲངས་ཐོ་ཚད་ལྡན་ཞིག་ལེན་འཆར་ཡོད་པ་གསུངས་གནང་སོང་། ད་ལྟ་ང་ཚོ་ཡོད་བསྡད་པ་འདི་དཔལ་འབྱོར་ལས་ཁུངས་ལ་ཡང་ལོ་6་ཡས་འདབས་ཀྱི་གྲངས་ཐོ་ཞུ་ཡ་རེད། འོས་བསྡུ་ལས་ཁུངས་ལ་ལོ་18་ཡས་འདབས་ཀྱི་གྲངས་ཐོ་ཞུ་ཡ་རེད། ནང་སྲིད་ལས་ཁུངས་ཀྱིས་2018་ནས་གྲངས་ཀ་ཞིག་བསྡུས་པ་རེད། ཡིན་ནའི་ད་ལྟ་བར་དུ་དེའི་ནང་ལོགས་ལ་90000་མ་གཏོགས་སླེབས་ཡོད་མ་རེད། དེ་བྱེད་དུས་ཙམ་མི་ཁྲི་བཞི་ལྔ་དེ་ནང་ཚུད་ཀྱི་ཡོད་མ་རེད། གང་ལྟར་གྲངས་ཐོ་གང་ཡོད་པ་དེ་གི་གནས་ཚུལ་ཆ་ཚང་བ་ཞིག་ང་ཚོ་བཙན་བྱོལ་བོད་མིའི་གི་གནས་ཚུལ་ཆ་ཚང་བ་ཞིག་ད་ལྟ་བར་དུ་མཁོ་སྒྲུབ་བྱེད་ཐུབ་ཡོད་མ་རེད། གཞན་ཡང་བོད་ཀྱི་སྨན་རྩིས་ཁང་ནི་རྒྱ་གར་གྱི་སྲོལ་རྒྱུན་སྨན་གྱི་སྡེ་ཚན་ཨ་ཡུཤ་ཁོངས་སུ་ངོས་འཛིན་གནང་བ་ཞིག་ཡིན་པ་དང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་ཕྱི་སྲིད་ལས་ཁུངས་སུ་བོད་ཀྱི་སྨན་རྩིས་ཁང་ལ་ཆེ་མཐོང་དགོས་པ་དང་། རྒྱ་གར་གཞུང་གི་ངོས་ནས་སྨན་རྩིས་ཁང་རྒྱ་སྐྱེད་གཏོང་རྒྱུ་ལ་སོགས་པའི་མཐུན་རྐྱེན་སྦྱོར་སྤྲོད་དགོས་སྐོར་རེ་སྐུལ་ཞུས་པས། རྒྱ་གར་གཞུང་ཕྱོགས་ནས་ཏན་ཏན་བསམ་ཤེས་བྱ་རྒྱུ་ཡིན་པ་གསུངས་ཡོད་པ་སྲིད་སྐྱོང་མཆོག་གིས་འགྲེལ་བརྗོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ནས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་བྱེད་དོན་ལྟར་འཕྲོད་བསྟེན་དང་སྨན་བཅོས་སྐབས་བྱམས་བརྩེ་གལ་ཆེན་གནང་ཕྱོགས་ཀྱི་སྐོར་བཀའ་སློབ་སྩལ་རྒྱུ་ཡིན་པ་རེད། ཕྱི་ཟླ་7པའི་ཚེས་7ཉིན་ཌོག་ཊར་རེ་ཌི་ཐེབས་རྩའི་འཕྲོད་བསྟེན་ཤེས་ཡོན་ཚན་པས་གོ་སྒྲིག་བྱས་པའི་དྲ་ལམ་གྱི་བགྲོ་གླེང་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཕྲོད་བསྟེན་དང་སྨན་བཅོས་ཀྱི་སྐབས་སུ་བྱམས་བརྩེ་ལག་ལེན་གནང་ཕྱོགས་ཀྱི་སྐོར་ཚོགས་པ་དེའི་འགན་འཛིན་དང་ལྷན་དུ་དྲ་ལམ་ནས་ཐད་གཏོང་བརྒྱུད། རྒྱ་གར་གྱི་ཆུ་ཚོད་9ནས་10བར་འཕྲོད་བསྟེན་ལྟ་སྐྱོང་གི་ཆེད་ལས་སྨན་པ་ཁག་ཅིག་གི་དྲི་བར་བཀའ་ལན་གནང་རྒྱུ་མ་ཟད། མཛད་རིམ་འདི་བཞིན་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་དྲ་ལམ་ཁག་ནས་བོད་དབྱིན་རྒྱ་སྐད་སོགས་སྐད་རིགས་སྣ་མང་གི་ཐོག་གསུང་བསྒྱུར་གྱིས་ཐད་གཏོང་ཞུ་རྒྱུ་ཡིན་པ་རེད། དེ་བཞིན་ཡང་ཟླ་བ་འདིའི་ཚེས་13དང་14ཉིན་གཉིས་ཀྱི་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ནང་པའི་ཚོགས་པ་དང་ལ་དྭགས་དགོན་པའི་ཚོགས་པ། ཁྲིག་སེ་རིན་པོ་ཆེ་བཅས་ནས་ཇི་ལྟར་གསོལ་བ་བཏབ་པ་ལྟར། རྒྱ་གར་གྱི་སྔ་དྲོ་དུས་ཚོད་9པ་ནས་10པའི་བར་དྲ་ལམ་བརྒྱུད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི་བྱང་ཆུབ་ལམ་གྱི་སྒྲོན་མེའི་གསུང་ཆོས་དང་དྲི་བ་དྲིས་ལན་མཛད་རྒྱུ། མཛད་རིམ་འདི་བཞིན་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་དྲ་ལམ་ཁག་བརྒྱུད་ནས། བོད་དབྱིན་རྒྱ་སྐད་སོགས་སྐད་རིགས་སྣ་མང་ཐོག་གསུང་བསྒྱུར་གྱིས་ཐད་གཏོང་ཞུ་རྒྱུ་རེད། རྒྱ་གར་བྱང་ཕྱོགས་ཀྱི་ལྡེ་ར་ལྡུན་ཁུལ་གྱི་མི་མང་རྣམས་ཀྱིས་རྣམ་པ་འདྲ་མིན་གྱི་ཐོག་ནས་༸གོང་ས་མཆོག་གི་འཁྲུངས་སྐར་སྲུང་བརྩི་བྱས་ཡོད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་བློ་བཟང་ལགས་ནས་གཏོང་གི་རེད། འདི་ལོ་ཏོག་དབྱིབས་རིམས་ནད་ཀྱི་རྐྱེན་པས་ལྡེ་ར་ལྡུན་ཁུལ་གྱི་མི་མང་མཉམ་འཛོམས་ཀྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུ་ཐུབ་མེད་ཀྱང་། ཉིན་དེར་མི་མང་རྣམས་སྡེ་ཚན་ཁག་བགོས་ཀྱིས་ཤེལ་ཤིང་འདེབས་འཛུགས་སོགས་བྱས་ཏེ་འཁྲུངས་སྐར་སྲུང་བརྩི་ཞུས་སོང་། དགུང་གྲངས་97ལ་ཕེབས་པའི་བགྲེས་སོང་ཞིག་གིས། ཁོང་གི་མི་ཚེ་ལྷག་མ་ནང་རྒྱལ་བ་རིན་པོ་ཆེ་བོད་དུ་ཕེབས་ཐུབ་པ་ཙམ་དུ་མ་ཟད། བོད་ཀྱི་རྒྱལ་ས་ལྷ་ས་ནས་འཁྲུངས་སྐར་སྲུང་བརྩི་ཞུ་ཐུབ་པའི་གསོལ་བ་དང་སྨོན་ལམ་རྟག་པར་རྒྱག་གི་ཡོད་ཅེས་གསུང་གི་འདུག། གོང་ས་ཆེན་པོ་བཀྲ་ཤིས་བདེ་ལེགས། དཀོན་མཆོག་གསུམ་ལས་བསླུ་བ་མེད་པ་ཞིག་འཕགས་པ་སྤྱན་རས་གཟིགས་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་པར་ཤོག་སངས། འཁྲུངས་སྐར་འདི་ང་ཚོས་སྲུང་བརྩི་ཞུ་ཡ་ད་རིང་ཙམ་མ་ཡིན་པའི་གི་ལོ་ལྟར་ཞུ་གི་ཡོད་རེད་ལ། འདི་གལ་ཆེན་པོ་ཞེ་པོ་ཅིག་ང་རང་ཚོའི་བོད་དང་བོད་མིའི་གི་མཚོན་རྟགས་རེད་ལ། འདི་ཕྱི་གཉིས་ཀྱི་སྐྱབས་གནས་རེད། ཅིག་བླ་ན་མེད་པའི་དབུ་ཁྲིད་རེད། ད་དེ་འདྲའི་ཅིག་གི་ཐོག་ནས་ང་ཚོ་རྒྱལ་ཁབ་ཀྱི་མཚོན་རྟགས་ཡིན་པའི་ཆ་ནས་ང་རང་ཚོའི་སེམས་ཀྱི་གཏིང་ལ་ཡ་ཅིག་ཡོད་པའི་ཆ་ནས་ཨ་ནི་ང་རང་ཚོ་ཚང་མས་ཀྱི་སྲུང་བརྩི་ཞུ་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག། གོང་ས་མཆོག་ནི་བོད་པ་ཙམ་དུ་མ་ཟད་འཛམ་བུ་གླིང་སྤྱི་ཡི་ཐུགས་འགན་ཆེ་ཤོས་བཞེས་མཁན་ཞིག་ཆགས་ཀྱི་ཡོད་དུས། འཁྲུངས་སྐར་ཉིན་མོ་དང་བསྟུན་འཛམ་གླིང་སྤྱི་ཡི་ཁོར་ཡུག་ལ་ཕན་ཆེད་ཤིང་ནགས་འདེབས་འཛུགས་བྱེད་ཀྱི་ཡོད་ཅེས་གསུང་གི་འདུག། འཛམ་བུ་གླིང་གི་ནང་ལ་ག་པར་ཕེབས་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་འཛམ་བུ་གླིང་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་ཐོག་ལ་ད། གཙོ་ཆེ་ཤོས་རྒྱལ་བ་རིན་པོ་ཆེ་ཁོར་ཡུག་སྲུང་སྐྱོབ་གསུང་བའི་དེ་འགྲོ་བ་ཚང་མས་ཀྱི་བདེ་སྡུག་གི་ཆེད་དུ་གསུང་གི་ཡོད་དུས་ཙམ་པ་ལ། འདིའི་ཉིན་མོ་དེ་ལ་ང་རང་གི་ལས་འགུལ་དེ་འདྲས་ཅིག་སྤེལ་བྱས་ནས་ཨ་ནི་དེ་འདྲས་ཀྱི་བསམ་བློ་ལྟ་བ་ཅིག་འཁྱེར་ནས་ཨ་ནི་འདི་ཡའི་དུས་ཚོད་དེ་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་གྱི་ཉིན་མོ་འདི་ལས་ལྷག་པ་ཅིག་མི་འདུག་བསམ་བྱས་ནས་འདི་ཅིག་གི་ལས་འགུལ་ཅིག་ལོ་ལྟར་སྤེལ་བསྡད་ཀྱི་ཡོད། ཡང་བདེ་སྐྱིད་གླིང་གི་ཉེ་འཁྲིས་སུ་ཆགས་པའི་དགེ་འཕེལ་གླིང་གི་གཞིས་མི་རྣམས་ནས་སྐུ་ཡི་འཁྲུངས་སྐར་ཉིན་སྐྱེད་ཤིང་འདེབས་འཛུགས་བྱས་ཏེ། གོང་ས་མཆོག་གི་དགོངས་གཞི་དང་མཐུན་པ། བདུན་ནང་པའི་ལྷན་ཚོགས་ཀྱི་ངོས་ནས་རྡོ་རྗེ་གདན་རྒྱ་གར་ཡུལ་མི་ཉམ་ཐག་སློབ་གྲྭ་ཞིག་གི་ཁྲུས་ཁང་གིས་གཙོས་པའི་ཕྱི་ནང་གི་མཐུན་རྐྱེན་གསར་སྐྲུན་གྱིས་འཁྲུངས་སྐར་དང་བསྟུན་ལེགས་གྲུབ་ཀྱི་སྒོ་དབྱེ་བྱས་ཡོད་པ་རེད་འདུག། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དང་བསྟུན་ནས་རྒྱ་གར་ལྷོ་ཕྱོགས་ཁུལ་གྱི་ཡུལ་མི་ཉམ་ཐག་ཚོ་ལ་སྤྱི་སྒེར་ཚོགས་སྡེ་ཁག་ཅིག་ནས་རོགས་སྐྱོར་གནང་ཡོད་པ་རེད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་གཏོང་གི་རེད། དེ་ཡང་རྒྱ་གར་ལྷོ་ཕྱོགས་སེར་བྱེས་སྒོ་མོ་རིན་པོ་ཆེ་མཆོག་ནས། དེ་སྔ་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་113བཞུགས་རྒྱུའི་བཀའ་བཞེས་ཟབ་མོ་ཡོད་པ་གཞིར་བཟུང་གིས་གང་ཉིད་ཀྱི་སྐུ་ཚེའི་ཚེ་སྒྲུབ་ཆེད། ཁོང་གིས་ངའི་ཚེ་སྲོག་སྐྱོབ་ཞེས་པའི་ཚོགས་པས། ད་ལན་སྦེལ་ཀོབ་གཞིས་ཁོངས་ཀྱི་ནང་བོད་མིའི་ཁྱིམ་ཚང་117གྱིས་མཚོན་པའི་ཁྱོན་བོད་མིའི་གནས་འཁོད་ས་གནས་ཁག་དགུའི་བོད་མི་ཁྱིམ་ཚང་565ལ་ཧིན་སྒོར་ཁྲི་རེ་རེ་རོགས་སྐྱོར་གནང་ཡོད་པ་རེད། དེ་ཡང་གཙོ་བོ་113ཟེར་ཡ་དེ་ཞུ་དགོས་པའི་རྒྱུ་མཚན་གཙོ་བོ་དེ་ད་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཚེ་སྒྲུབ་ལ་དམིགས་ནས་ཨ་ནི་ད་ག་ནང་བཞིན་ད་སྐྱབས་མགོན་རིན་པོ་ཆེ་ཁོ་རང་ད་ག་རེ་ཞུ་དགོས་རེད། ད་ཅིག་དགོངས་པ་ལྟར་ད་མཐུན་རྐྱེན་ལྷུན་གྱིས་གྲུབ་ཚང་མ་ཅིག་སྒྲུབ་ཐུབ་པའི་སྨོན་ལམ་དེ་འདྲ་བྱས། ཨ་ནི་ད་ག་ནང་བཞིན་ག་རེ་ཞུ་དགོས་རེད། ད་དེ་113དེ་བརྒྱ་ཆ་50་50བྱས་ནས་ཕྱེད་ཀ་ཨ་ནི་ཅིག་རྒྱ་གར་གྱི་ཡུལ་མི་ཚོ་དང་ཕྱེད་ཀ་ད་བོད་པའི་གི་ཆེད་དུ་འདྲ་ཞིག་འོ་འདུག་སེ་རེད། ཨ་ནི་ད་ལན་འདྲ་བོ་ཆ་བཞག་ན་ང་ཚོ་དེ་ད་མི་ཚང་565ལ་ཡ་ཨ་ནི་འདུག་སེ་ནས་ཧིན་སྒོར་སྒོར་མོ་ཁྲི་རེ་རེ་འདུག་སེ་ནས་ཕུལ་རྒྱུ་བྱས་པ་རེད། དེ་བཞིན་ཡང་ཧོན་སུར་རབ་རྒྱས་གླིང་རྫོང་ཆོས་གྲྭ་ཚང་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་ཞུ་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ། བོད་མི་ཁྱིམ་ཚང་46གིས་ཐེབས་པའི་རབ་རྒྱས་གླིང་གཞིས་ཆགས་ཀྱི་ཉེ་འགྲམ། རྒྱ་གར་ཡུལ་མི་ཉམ་ཐག་བཅས་ཁྱོན་ཁྱིམ་ཚང་1113སྐོར་ཞིག་ལ་སྐམ་ཟས་ཀྱི་རིགས་སྦྱིན་པ་བཏང་གནང་ཡོད་པ་རེད། ཨ་ནི་མགོན་པོ་མཆོག་གི་བཀའ་སློབ་རང་བཞིན་བྱས་ནས་ཨ་ནི་ཅིག་འཁྲུངས་སྐར་གྱི་སྐབས་ལ་ཡ་ཨ་ནི་བཀའ་སློབ་གནང་ཡས་ལ་ཡ་ཨ་ནི་ཅིག་གཞན་ལ་རོགས་སྐྱོར་དང་གཞན་ལ་སྲུང་སྐྱོབ་ད་ག་ནང་བཞིན་རང་རྒྱུད་བྱམས་པ་དང་སྙིང་རྗེ་གོང་འཕེལ་དུ་སྤེལ་དགོས་ཡས་དེ་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་གྱི་ཕྱག་རྟགས་ཡག་ཤོས་དེ་ཡིན་གསུང་བ་གཞིར་བཟུང་བྱས་ནས་ད་རེས་དེ་ང་ཚོ་ཨ་ནི་རྒྱ་གར་ཡུལ་མི་ཉམ་ཐག་དང་ཨ་ནི་བོད་པ་ཉམ་ཐག་གྲངས་1113ལ་ཡ་ཨ་ནི་བཟའ་འབྲུ་སྐམ་ཟས་བགོ་འགྲེམས་ཞུ་ཡས་དང་། དེ་མཚུངས་ཧོང་ཀོང་ནང་གཏན་བཞུགས་གནང་མཁན་སྐུ་ཞབས་ཨེཌ་ཝར་ཐེབས་རྩ་ཁང་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་ལྟར། སྦེལ་ཀོབ་གཞིས་ཆགས་ཀྱི་ཉེ་འགྲམ་རྒྱ་གར་ཡུལ་མི་ཁྱིམ་ཚང་3000ལ་མ་གནས་ཧིན་སྒོར་2000རེ་བྱས་ཏེ་ཁྱོན་ཧིན་སྒོར་འབུམ་60ཙམ་ཞིག་གི་སྐམ་ཟས་ཀྱི་རིགས་སྦྱིན་པ་བཏང་གནང་ཡོད་པ་རེད། དེ་རིང་གི་རྒྱུ་མཚན་གཙོ་བོ་ནི་དུས་རྟག་ཏུ་གོང་ས་མཆོག་གི་བཀའ་དགོངས་ལྟར་བྱམས་པ་དང་སྙིང་རྗེ། ཕན་ཚུན་གཅིག་གིས་གཅིག་ལ་རོགས་པ་བྱེད་ཡ། མི་རིགས་གཞན་ལ་མཐུན་ལམ་ཡག་པོ་བྱེད་ཡ། ང་ཚོ་གི་འདི་རྒྱུ་མཚན་གཙོ་བོ་དེ་ཡིན། དེ་མཚུངས་སེར་བྱེས་གྲྭ་ཚང་ནས་སྦེལ་ཀོབ་གཞིས་ཁོངས་ཀྱི་བོད་མིའི་དཔལ་འབྱོར་འཁོས་བབ་ཞན་པའི་སློབ་ཕྲུག་17སྐོར་ཞིག་ལ་སློབ་ཡོན་གྱི་རོགས་སྐྱོར་གནང་ཡོད་པ་རེད་ལ། ཕྱོགས་མཚུངས་ལྷོ་ཕྱོགས་བོད་མིའི་ཚོགས་སྡེ་ཁག་གཞན་ནས་ཀྱང་རྒྱ་གར་ཉམ་ཐག་དགོས་མཁོ་ཅན་རྣམས་ལ་རོགས་སྐྱོར་གནང་བ་དང་། དེ་བཞིན་ཤིང་ནགས་འདེབས་འཛུགས་སོགས་ཀྱི་ལས་འགུལ་འདྲ་མིན་སྤེལ་ཏེ། རྒྱལ་བའི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་གསར་བ་བསྐོ་གཞག་གནང་འདུག། རྒྱ་གར་གྱི་རྒྱལ་ས་ལྡི་ལིའི་ཤི་བ་ནཱ་དར་གཙུག་ལག་སློབ་ཆེན་གྱི་སློབ་དཔོན་ལྕམ་ཁེ་ཝི་རི་གེ་ལགས་རྒྱ་གར་ལྷོ་ཕྱོགས་སྦང་ལོར་གྲོང་ཁྱེར་དུ་ཡོད་པའི་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་གསར་བར་བསྐོ་གཞག་བྱུང་བ་ལྟར། ཁོང་གིས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་འགྲུབ་ཐབས་ཀྱི་ཆེད་དུ་ནུས་ཤུགས་གང་ཡོད་འདོན་རྒྱུ་ཡིན་པ་གསུངས་འདུག། དེ་ཡང་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཁོང་གིས་གསུངས་དོན། ཏཱ་ལའི་བླ་མའི་མཐོ་སློབ་ཁང་དེ་ནི་གལ་གནད་ཆེ་བའི་མཐོ་སློབ་ཁང་ཞིག་ཡིན་པ་དང་། དེ་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་སུ་ཡོད་པ་བཞིན། བོད་མི་ན་གཞོན་ཚོར་བོད་ཀྱི་རིག་གཞུང་དང་དེང་དུས་ཀྱི་ཤེས་ཡོན་གྱི་ཆ་རྐྱེན་བསྐྲུན་རྒྱུའི་ཆེད་དུ་བཙུགས་པ་ཞིག་ཡིན་ཞིང་། ཁོང་རང་ཉིད་ཀྱི་ཤེས་ཡོན་དང་ཉམས་མྱོང་རྣམས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་འགྲུབ་རྒྱུར་ཕུལ་བའི་གོ་སྐབས་བཟང་བོ་ཐོབ་པར་གུས་བརྩི་དང་སྐལ་བ་བཟང་བོ་བྱུང་བར་ངོས་འཛིན་ཞུ་གི་ཡོད་པ་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་འགྲུབ་ཐབས་ཀྱི་ཆེད་དུ་ནུས་ཤུགས་འདོན་པའི་ཆ་རྐྱེན་འཛོམས་ཐབས་ཡོད་པའི་སྨོན་ལམ་སྐྱོན་རྒྱུ་ཡིན་པའི་སྐོར་གསུངས་འདུག། གོང་ས་མཆོག་གི་མཚན་ཐོག་ཏུ་བཙུགས་པའི་ཏཱ་ལའི་བླ་མའི་མཐོ་སློབ་ཁང་དེ་ནི། ཕྱི་ལོ་2016ལོའི་ཟླ་བ་12པའི་ཚེས་14ཉིན་གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་མཛད་པ་ཞིག་རེད། གོང་ས་མཆོག་གི་སྐུའི་འཁྲུངས་སྐར་ཉིན་འབྲས་ལྗོངས་སྒང་ཏོག་ཁུལ་གྱི་བོད་མི་ཁག་ཅིག་ནས་རང་ངོས་ཀྱི་བཀའ་དགོངས་བསྒྲུབ་རྒྱུའི་ཁས་ལེན་བྱས་ཡོད། འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་བྱས་པར་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འདི་ལོ་ཕྱི་ལུགས་ལྟར་དགུང་གྲངས་86ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་གྱི་སྐལ་བཟང་དགའ་སྟོན་ཉིན་མོར། འདི་གར་སྒང་ཏོག་ཁུལ་དུ་གནས་སྡོད་བོད་མི་རྒན་གཞོན་ཁག་ཅིག་ལ་སོ་སོའི་མི་ཚེའི་ནང་རྒྱལ་བའི་བཀའ་དྲིན་རྗེས་དྲན་ཇི་ལྟར་ཞུ་གི་ཡོད་མེད་སྐོར་བཅར་འདྲི་ཞུས་པ་ཡིན། ཅིག་བོད་པ་ཅིག་ཡིན་པའི་ཆ་ནས་བོད་པ་ཞིག་ལ་ང་ཚོས་ལས་འགན་ཞིག་ཡོད་བསམ་པའི་རྒྱལ་ཁབ་ཤོར་བའི་གི་མི་མང་ཞིག་ཡིན་པའི་ཆ་ནས་དེའི་ཐོག་ལ་ཡ་སོ་སོའི་གི་ལས་གནས་བབ་ཀྱི་ལས་ཀ་ག་རེ་ཡོད་པ་ད་ག་རང་ཨ་ནི་རྗེས་སུ་ཡི་རང་གི་ཐོག་ནས་གནང་པ་ཡིན་ན་ཨ་ནི་དེ་རྒྱལ་བའི་བཀའ་དྲིན་ཡག་ཤོས་དེ་ཆགས་ཀྱི་རེད་བསམ་གྱི་ཡོད། ང་རང་སྒེར་གྱི་བསམ་ཚུལ་དེ་འདྲ་ཞིག་ཡིན། སློབ་སྦྱོང་ཡག་པོ་བྱས་པ་ཡིན་ན་མ་འོངས་པ་སོ་སོའི་མི་སེམས་ཅན་ཐམས་ཅད་ལ་ཕན་ཐོགས་པ་ཅིག་ཆགས་ཡ་དང་། ཨ་ནི་མ་འོངས་པ་སོ་སོ་གི་གོང་ས་མཆོག་གི་བཀའ་སློབ་ག་རེ་གསུངས་པ་དེ་སོ་སོ་གི་སྙིང་ལ་བཅངས་ནས་ཨ་ནི་བསྒྲུབས་པ་ཡིན་ན་དེ་ཚོ་ཚང་མ་ཨ་ནི་ཁོང་གི་ཨ་ནི་བཀའ་དྲིན་རྗེས་དྲན་འདི་འགྲུབ་ཀྱི་རེད་བསམ་གྱི་འདུག། ང་ཚོ་གི་ག་ཟེར་བ་རེད། ད་དེ་བཀའ་དྲིན་འདི་གསབ་དགོས་ཡ་དེ་གཙོ་བོ་དེ་ང་ཚོ་གི་ཁོང་གི་ཐུགས་ཀྱི་བཀའ་དྲིན་འདི་གང་གསུངས་པ་དེ་དམ་བཅའ་སྙིང་ལ་བཞག་ནས་དེ་ཉི་མ་རེ་ཉི་མ་རེ་ཡར་རྒྱས་འགྲོ་ཡ་དེ་ད་དེ་བཀའ་དྲིན་གསབ་ཡ་གི་བྱ་བ་རླབས་ཆེན་ཅིག་རེད་བསམ་གྱི་འདུག། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་གཞིར་བཟུང་གིས་ཚང་མས་རྡོག་རྩ་གཅིག་སྒྲིལ་དམ་ཚིག་གཅིག་སྒྲིལ་གནང་རོགས་གནང་ཞུ་ཡ་དེ་གལ་ཆེན་པོ་རེད། ང་ཚོའི་དགྲ་དེ་ཕ་ཚོའི་ཕྱི་ལ་བསྡད་ཡོད་རེད། ནང་གི་དགྲ་མ་དགོས་བྱས་ཚང་མ་ལོག་ག་དམ་ཚིག་གཅིག་སྒྲིལ་གནང་རོགས་གནང་ཞུ་གི་ཡིན། སྤྱིར་སྒང་ཏོག་ཁུལ་དུ་གོང་ས་མཆོག་གི་སྐུའི་འཁྲུངས་སྐར་ས་གནས་འགོ་འཛིན་ལས་ཁུངས་དང་བོད་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་སྐྱིད་སྡུག་ཁག་མཉམ་རུབ་ཐོག་ཉིན་གཉིས་རིང་མཛད་སྒོ་གཟབ་རྒྱས་ངང་སྲུང་བརྩི་ཞུ་སྲོལ་ཡོད་ན་ཡང་། འདི་ལོ་འཛམ་གླིང་ཁྱོན་ཡོངས་ལ་རྒྱ་ནག་ཝུ་ཧན་ནས་ཁྱབ་གདལ་བྱུང་བའི་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་མི་ཚོགས་འདུ་འཛོམས་རིགས་གནང་རྒྱུ་ཁག་པོ་ཡིན་པར་སོང་། སྒང་ཏོག་ཁུལ་དུ་གནས་སྡོད་བོད་མི་ཚོས་སྐུའི་འཁྲུངས་སྐར་རང་ཁྱིམ་དུ་མ་ཎི་གསོག་སྒྲུབ་དང་གཞུང་འབྲེལ་མཛད་སྒོ་སྟབས་བདེ་ཞིག་འཚོགས་ནས་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་དང་། དེ་མིན་ས་གནས་གཞོན་ནུ་ཚོགས་པའི་ངོས་ནས་ཁྲག་སྦྱིན་གྱི་ལས་འགུལ་དང་། འབྲས་ལྗོངས་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་ནས་སྐུའི་འཁྲུངས་སྐར་ཉིན་སྨན་རྩྭ་འདྲ་མིན་འདེབས་འཛུགས་གནང་ནས་དུས་ཆེན་སྲུང་བརྩི་ཞུས་ཡོད་པ་རེད། ད་ང་ཚོས་རྒྱལ་བ་རིན་པོ་ཆེ་གི་86འཁྲུངས་སྐར་བར་དེ་ཡིན་ན་ད་ང་ཚོ་དེ་ད་ང་ཚོ་པྲོ་གྲམ་ཆུང་ཆུང་དེ་འདྲ་ཅིག་བཞག་ཡིན། གང་ཡིན་ཟེར་ན་སང་ཉིན་ཆུ་ཚོད་11དེ་འདྲ་ལ་ང་ཚོ་ད་རིན་པོ་ཆེ་རང་གིས་ང་ཚོ་དེ་གང་ཞུ་དགོས་རེད། ད་དེ་བར་དེ་86བར་དེ་བྱས། དེ་ནས་སི་ཊེཊ་གོ་བར་མེན་ཊི་གིས་ང་ཚོ་པྲོ་གྲམ་དེ་འདྲ་པི་ལན་ཊེ་ཤན་དེ་འདྲ་ཨེན་ཝའི་རོན་མེན་ཊལ་དེ་འདྲ་ཅིག་འདུག། ཡིན་ན་ང་ཚོ་ཁ་བམ་བྱས་ནས་སང་ཉིན་ང་ཚོ་དེ་ང་ཚོ་རང་གི་དེ་རྣམ་རྒྱལ་པཱག་ཟེར་ན་དེ་འོག་ལ་ང་ཚོ་པཱག་ཅིག་ཡོད་རེད། ཁོང་ཚོ་ང་ཚོ་ད་ཆོས་རྒྱལ་དཔལ་ལྡན་དོན་གྲུབ་རྣམ་རྒྱལ་གྱི་དེ་འདྲ་ང་ཚོ་པཱག་ཅིག་བཟོས་བཞག་ཡོད། དེ་ཡིན་ན་ཚང་མ་ང་ཚོ་སང་ཉིན་དེ་པི་ལན་ཊེ་ཤན་ཡོད་རེད། འབྲས་ལྗོངས་མངའ་སྡེ་དེ་བཞིན་རྒྱ་གར་གྱི་མངའ་སྡེ་གཞན་དང་མི་འདྲ་བར། འབྲས་ལྗོངས་མངའ་སྡེ་གཞུང་ཕྱོགས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་ཆེ་མཐོང་དང་གུས་བརྩིའི་རྣམ་པ་འདོན་ཆེད། ཕྱི་ལོ་2016ལོ་ནས་བཟུང་མངའ་སྡེའི་ནང་གི་གཞུང་གི་ལས་ཁུངས་ཁག་དང་ཤེས་ཡོན་བསྟི་གནས་སོགས་ཀྱི་ལས་བྱེད་རྣམས་ནས་ཉིན་དེར་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་རྒྱུར་དམིགས་ནས། གཞུང་འབྲེལ་གུང་གསེང་གི་ངོ་བོའམ་རི་སི་ཊིག་ཊེཌ་ཧོ་ལི་ཌེ་བརྩི་རྒྱུའི་ཁྲིམས་ལུགས་གཏན་འབེབས་གནང་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། གོང་ས་མཆོག་གིས་སྨན་རིའི་ཡོངས་འཛིན་བསྟན་འཛིན་རྣམ་དག་རིན་པོ་ཆེ་མཆོག་གི་བྱས་རྗེས་ལ་བསྔགས་བརྗོད་དང་། ཁོང་གི་སྐུ་ཕྱྭའི་ཞབས་རིམ་དུ་སྒྲོལ་མའི་གཟུངས་སྔགས་འདོན་དགོས་པའི་ལམ་སྟོན་ཕུལ་ཡོད་པ་རེད། གཞུག་ནས་འདི་གའི་གསར་འགོད་པ་བློ་བྷེ་ལགས་ཀྱིས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། ཉེ་ལམ་ནས་བལ་པོ་རྒྱལ་ཁབ་ནང་བོན་ལུགས་ཀྱི་དགོན་པ་ཁྲི་བརྟན་ནོར་བུའི་རྩེ་ལ་བཞུགས་འཇགས་གནང་བའི་བོན་གྱི་སློབ་དཔོན་སྨན་རིའི་ཡོངས་འཛིན་བསྟན་འཛིན་རྣམ་དག་རིན་པོ་ཆེ་མཆོག་དགུང་ལོ་90ལྷག་ལ་ཕེབས་ནས་སྐུ་གཟུགས་ཅུང་ཟད་བདེ་མིན་གྱི་གནས་ཚུལ་བྱུང་སྟེ། བོད་མིའི་དབུ་ཁྲིད་གོང་ས་མཆོག་ལ་བརྟག་ཞིབ་གནང་བར། སྤྱི་ཟླ་7པའི་ཚེས་པ་1ཉིན་གོང་ས་མཆོག་གིས་བརྙན་ལམ་ནས་བཀའ་སློབ་སྩལ་བའི་ནང་། བསྟན་འཛིན་རྣམ་དག་ལགས་ཁོ་རང་ཧུར་ཐག་པ་ཐག་གནང་བ་རེད། ཨ་ནི་ཁོང་གི་བྱས་རྗེས་ལ་ཡ་རྗེས་སུ་ཡི་རང་ཡོད། ཨ་ནི་ད་ཅིག་ཁོང་གི་རྗེས་འབྲང་ཚོས་ཅིག་ད་དམིགས་བསལ་ཞབས་རིམ་འདྲ་ག་རེ་བྱེད་དགོས་ཡིན་ན་ཟེར་འདུག། ད་ངས་ཡང་ད་བསམ་བློའི་ནང་ལ་ཡ་སྒྲོལ་མའི་གཟུངས་སྔགས་བསགས་ན་ད་དེ་འོས་ཤོས་མཐོང་གི་འདུག། འཁོར་བ་ལས་སྒྲོལ་ཏཱ་རེ་མ་ཏུཏྟཱ་རེ། ཏུ་རེ་ན་བ་རྣམས་ལས་སྒྲོལ་ཟེར་ནས་ ཁོ་རང་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་ཅིག་གིས། ང་དེ་འདྲའི་ངས་ངོ་ཤེས་པ་དེ་འདྲ་མང་པོ་ལ་ཡ། ཅིག་ནད་ད་དེ་རིང་ཁ་སང་ནད་ཡམས་འདི་དག་དེ་འདྲའི་གི་ཅིག་ནད་ན་སའི་ཅིག་དཀའ་ངལ་རུ་ཡོད་དེ་ཚོ་གྲས་ལ་ངས་མང་ཆེ་ལ་ཡ་ད་སྒྲོལ་མའི་གཟུངས་སྔགས་སོགས་ཟེར་ནས་ངས་བཤད་བསྡད་ཀྱི་ཡོད། འདིར་ད་ག་བསྟན་འཛིན་རྣམ་དག་ལགས་ཀྱིས་ཅིག་ཆོས་གྲོགས་ཚོ་དང་སློབ་མ་ཚོས་སྒྲོལ་མའི་གཟུངས་སྔགས་ཏོག་ཙམ་བསགས་ཀྱི་ཡིན་ན་དེ་ཏན་ཏན་ཕན་གྱི་རེད། ཡང་གོང་ས་མཆོག་ནས་དེང་སང་ནད་ཡམས་ཀྱིས་གཙེས་པ་གི་སྐབས་འདིར། མི་མང་རྣམ་པས་རྒྱ་གར་ལྟ་བུར་ཆ་མཚོན་ན་ཕྱི་ལུགས་དང་བོད་ལུགས་ཟུང་འབྲེལ་གྱིས་སྨན་བསྟེན་རྒྱུ་གལ་ཆེན་གྱི་ཐོག་སྒྲོལ་མའི་གཟུངས་སྔགས་བགྲངས་ན་ཕན་ཐོགས་ཡོང་གི་རེད་ཅེས་འབོད་སྐུལ་གནང་གི་འདུག། ང་ཚོ་ད་ཅིག་ནད་ཡམས་ཀྱི་རྐྱེན་པས་ཅིག་སེམས་ཁྲལ་ཡོང་བསྡད་ཡ་དང་ཨེ་ནི་ཅིག་གཟུགས་པོ་མ་བདེ་ཡོང་བསྡད་པ་དེ་ཚོ་གྲས་ལ་གཙོ་བོ་མི་སྨན་བཅོས། ཨེ་ནི་ད་ག་རྒྱ་གར་ཆ་བཞག་ན་རྒྱ་བོད་ཟུང་འབྲེལ་གྱི་སྨན་བཅོས་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། དེ་དང་ཆབས་ཅིག་སྒྲོལ་མའི་གཟུངས་སྔགས་བགྲང་གི་ཡིན་ན་ཕན་ཐོགས་ཡོང་གི་རེད། ངས་འདུག་འབོད་སྐུལ་བྱེད་བསྡད་ཀྱི་ཡོད། ཡང་གོང་ས་མཆོག་ནས་ཁོང་གིས་ཉིན་རེ་བཞིན་སྒྲོལ་མའི་གཟུངས་སྔགས་བརྒྱ་ཕྲག་ཁ་ཤས་རེ་བགྲངས་བསྡད་པ་ནི་ཁོང་ཉིད་ཀྱི་འཕྲོད་བསྟེན་བདེ་ཐང་གི་ཆེད་དུ་མིན་པར། འཛམ་གླིང་སྐྱེ་དགུ་གི་ནད་ཡམས་སེལ་ཐབས་ཀྱི་ཆེད་དུ་ཡིན་པ་བཀའ་གནང་གི་འདུག། གཞན་ཡང་བསྟན་འཛིན་རྣམ་དག་རིན་པོ་ཆེར་སྤྱི་ཟླ་7པ་གི་ཚེས་པ་1ཉིན་གོང་ས་མཆོག་གིས་བརྟག་ཞིབ་འབྱོར་འབྲས་ཀྱི་བཀའ་ཡིག་ཕེབས་པའི་ནང་། མོ་ཤེར་ཏོག་ཙམ་ཤར་བ་འཁོད་པ་དང་ཆབས་ཅིག་ད་ལྟའི་མི་རབས་ལྔ་དང་བྱ་བ་མཉམ་དུ་བྱས་པ་དག་ཚེ་རབས་ནས་མི་འབྲལ་བ་དང་། འཕགས་མཆོག་ཐུགས་རྗེ་ཆེན་པོས་རྗེས་སུ་བཟུང་བར་ཐེ་ཚོམ་མི་དགོས་པའི་བློ་གཡེང་མི་དགོས། འདི་ནས་མཆོག་གསུམ་ལ་གསོལ་འདེབས་ནན་ཏན་དུ་ཞུས་ཡོད་ཅེས་འཁོད་ཡོད་པ་དང་། སྨན་རིའི་ཡོངས་འཛིན་བསྟན་འཛིན་རྣམ་དག་རིན་པོ་ཆེ་མཆོག་ནི། སྤྱི་ལོ་1926གི་ལོར་ཞང་ཞུང་སྒོ་པ་ཆུང་ཡུལ་དུ་སྐུ་འཁྲུངས་ཤིང་། དགུང་ན་ཕྲ་དུས་ནས་ཁྱུང་པོ་སྟེང་ཆེན་དགོན་དུ་སློབ་གཉེར་གནང་ནས། རིམ་པས་གདན་ས་སྨན་རིར་ཕེབས་ཏེ་གཙང་གཙུག་གི་སྡོམ་ཁྲིམས་བཞེས་པ་དང་། དབང་ལུང་ཁྲིད་གསུམ་དང་རིག་གནས་སོགས་ལ་སློབ་གཉེར་རྡོ་རུས་ཐུག་པ་གནང་ཡོད་པ་མ་ཟད། བཙན་བྱོལ་དུ་ཕེབས་ནས་རྒྱ་གར་དང་བལ་པོ་ནུབ་གླིང་བཅས་སུ་བོན་གྱི་བཤད་སྒྲུབ་འདུས་སྡེ་གསར་འཛུགས་ལ་ཕྱག་རྗེས་ཆེ་ཁར། གསུང་འབུམ་པོ་ཏི་16བརྒལ་བ་མཛད་དེ་བོན་བསྟན་འཛིན་སྐྱོང་སྤེལ་གསུམ་ལ་བྱས་རྗེས་རྨད་དུ་བྱུང་བ་བཞག་ཡོད་པ་རེད། ད་ལོའི་ཕྱི་ཟླ་7པའི་ཚེས་6ཉིན་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་86ལ་ཕེབས་པའི་འཁྲུངས་སྐར་གྱི་ཉིན་བཟང་ཡིན་ཕྱིན། བོད་མི་ཙམ་མ་ཡིན་པར་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་སོགས་ནང་ཆོས་ལ་དད་པ་བྱེད་མཁན་མང་པོ་ཞིག་གིས་ཀྱང་སོ་སོའི་ལུགས་སྲོལ་ལྟར་སྐུའི་འཁྲུངས་སྐར་བསུ་གི་ཡོད་པ་བཞིན། འབྲུག་གི་ན་གཞོན་གཞས་པ་གཞས་མ་ཁག་ཅིག་གིས་སྐྱབས་མགོན་ཏཱ་ལའི་བླ་མའི་འཁྲུངས་སྐར་ལ་སྙིང་དད་པའི་བཀྲ་ཤིས་ལག་དམར་དབྱངས་ལ་འཆར་བའི་གྱེར་དབྱངས་ཞེས་པའི་གཞས་སྙན་པོ་ཞིག་བཏང་ནས་གོང་ས་མཆོག་གི་སྐུའི་འཁྲུངས་སྐར་ལ་རྟེན་འབྲེལ་ཞུ་གི་འདུག། ལྷན་རྒྱས་རྣམ་པ། དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཟིན་པ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།